ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཉིན་གུང་བདེ་ལེགས། ད་དེ་རིང་ངེད་ཀྱི་ཁ་ལག་སྐོར་ལ་ཡོང་རྒྱུ་གཅིག་སྟོན་དགོས་རེད་བ། བརྗོད་ན་ག་ན་ག་འདི་ག་འདུག आप लोग ठीक है कैसा बनाते हैं शेप जो है ना। आज का खाना जो वही है, रोटी, रोटी और सब्जी कौन सा है मैं इसमें डालेगा, ठीक है, ओके। अभी रोटी जो ऐसे है, देखो, अभी वो निकलते हैं ना, वो क्या बोलते हैं इसका, एक, दो, तीन, चार, पाँच, छः, सात, आठ निकलते हैं ना, उसका बाद में दबाना है, वो अच्छा होता है, ठीक है। हाँ, बस ऐसे है, देखो, रोटी का। དེ་རེད། ཨ་ནི་ངེད་ཀྱི་རང་ཚོ་ལ་ངེད་ཀྱི་དེ་གི་དེ་གི་བྱེད་གོ། अभी हम लोग ऐसे है, टिबेटन का रोटी जो है ना, गोल शेप होते हैं, ओके। मैं दिखा दूंगा आस्ते आस्ते। ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གཟུགས་པོ་བདེ་བོ་ཡོད་རྒྱུ་རེད་ཚང་མ། ལགས་སོ། བྱས་ད་ད་རེས་ཕ་ལེ་ཞིག་ཟོས་ཉིན་གུང་རེད། ང་ཚོ་དེ་རྒྱ་གར་ནང་ལ་ཉིན་གུང་རེད། ཉིན་གུང་། ལགས་སོ། ཨ་ནི་སབ་ཇི་ཞིག་སྟོན་གོ། ད་ད་རེས་ཉིན་གུང་ཕ་ལེ་ཁ་ལག་དེ་ལས་ཕ་ལེ་བྱས་རེད་བ། ཨ་ནི་སབ་ཇི་ཞིག་སྟོན་གོ། ཨོ་དེ་སབ་ཇི་དེ་རེད། གོ་བི་བྱས། ཨ་ནི་ཨ་ལུ་བྱས། ཙོང་ཊོ་མ་ཊོ་ཡོད་བྱས་རེད་བ། དེ་ཝེཇ་རེད། ཀེ་སབ་ཇི་དེ་རེད་དེ། ཨ་ནི་དེ་བོ་ལ་ལུ་ཡ་དེ་ཚོ་ཏིལ་དང་དེ་མང་པོ་ཡོད་རེད། ཇི་ར་དང་དེ་རེད། ཨོ་དེ་ཡོད་རེད། ལགས་སོ། ཡ་དེ་ཕ་ལེ། དཀར་པོ་དཀར་རྐྱང་། ཨོ་དེ་རེད། ལགས་སོ། ཨ་ནི་ཡེ་དུ་སྟོན་གོ་བྱེད་གོ། དེ་རེད། ད་དེ་ཕ་ལེ། འོ་གོ་ཡ། ཨོ་ཁེ། हम लोग टिबेटन का रोटी बनाते हैं ना, और साइड से थोड़ा से दबाना है, तब टाइम में इतना फूलता है, देखो। हाँ, ऐसा हो गया। अब उसका बाद में देखो, हाँ, इतना अच्छा हो गया। ओके, अभी मेरे चैनल का देखने वाले हैं ना फ्रेंड, जितना फ्रेंड जो है ना पूरा, और मेरे तरफ से सैल्यूट करता हूँ, नमस्ते। ओके, अरे आज का मैं जो है ना ब्लॉग जो है ना खाना का ब्लॉग है बनाएगा आज, हाँ, आज, ठीक है। आप लोग अच्छी तरह देखना, हाँ। रोटी ऐसे है, हम लोग टिबेटन का थोड़ा गोल होना चाहिए। उसका बाद में जो है ना, देखो, ऐसा आता है डिजाइन, ठीक है, okay. Okay. Okay, everybody. Good evening. Something any else? ད་གནམ་གཤིས་གྲང་མོ་ད་སྦེལ་ཀོབ་ཡོང་ན་ད་དེ་སྨུག་པ་ར་འཐིབས་ཏེ་ད་རང་ཞོགས་པ་ནས་བྱེད་གནམ་གཤིས་དེ་འདྲ་འདྲ་པོ་རེད་ཤག་ད་འདི་ནང་ལ་ཡོད་པ་གཟུགས་པོ་ཅིག་བཀྲུས་ད་ང་ད། ཨ་ཡ་ཆུང་བ་དང་ཁ་ལག་ར་ཟོས་ཤིག་ད་ཁ་ལག་ཟ་བ་བྱེད་དེ་ང་ད་ལྟ་ཡར་ལངས་ཚར་བྱེད་གནམ་གཤིས་དེ་བསྡད། དང་པོ་གཞས་ཤིག་འཁྲབ་ཡིན་པ། འཁྲབ་དང་མ་འཁྲབ་འཁྲབ་ནས་སྐེད་པ་དུ་བ་ནས་ཅིག་ཆག་རྒྱག་ངེས་རོགས་བྱེད་ཤོག་ནས། འོ་འདུག་སེ། ལགས་སོ། རྣམ་པ་ཚོ་ཚང་མ་ཞལ་ལག་མཆོད་ཚར་ཡོད་ད། ད་ང་རང་ཚོ་རོགས་པ་དེ་ཚང་མ། འོ་འདི་འདྲ་ཞིག་རེད། ད་སྤྱི་བཏང་གི་བསམ་བློ་བཏང་བ་ཡིན་ན་ད་ང་ཚོ་ད་ལོ་ཡར་ཡར་སླེབས་འགྲོ་གི་རེད་བ། འོ་འདི་འདྲ་ཞིག་ནང་ལ་བསྡད་པ་ཡིན་ན་ད་སོ་སོ་སྤུན་ཀྱག་དང་ཁ་ནས་འཆམ་པོ་བྱས་བསྡད་དགོས་རེད་བ། མ་རེད་པས། འོ་འདི་འདྲ་ཞིག་རེད་བ། ད་སྤུན་ཀྱག་དེ་ང་རང་གཉིས་མ་ཤོད་མ་རེད། ཆུང་བ་དེ་ད་རྒན་ཤོས་ང་རེད་བ། ད་འདུག་སེ་སོ་སོ་ནང་ལོགས་ལ་འདུག་སེ་བསྡད་འཆམ་པོ་ར་བྱེད། ཁྱེད་རང་སྤུན་ཀྱག་རྣམ་པ་ཚོ་ཕྱི་ལོགས་འགྲོ་བ་ཡོད་པས་ནི་ག་འདྲ་ཡིན་ན་གང་ཤེས་ར། ད་ནང་ལོགས་ཡོད་བཞིན་པའི་སྒང་དེ་སྤུན་ཀྱག་དེ་ཚོ་འཆམ་པོ་བྱེད་དགོས་གལ་ཆེན་པོ་ཞིག་རེད་ལ། ཕྱི་ལོགས་ཞིག་ར་རེ་བ་རེ་བ་བྱས་ཕྱི་ལོགས་ཀྱི་སྐྱག་པ་སྤྲད་ག་བྱེད་ན་དཔེ་བསགས་རོགས། རེ་བ་དཔེ་ཐུང་འགྲོ་རོགས། འོ་ཁ་ཤས་ཕྱི་ལོགས་རེ་བ་ཁོ་ར་ཕྱི་ལོགས་རེ་བ་སྐྱིད་སྐྱག་བལྟས་ན་སོ་སོ་བདེ་ག་འདི་གལ་མེད་པ་བྱས་དེ་འདྲ་བྱས་ན་སྤང་པོ་བྱེད་མཁན་མང་པོ་འདུག་ཨ་བོད་པ། འོ་དེ་རེ་བ་དེ་ཆུ་ལ་གཡུག་ཚར་ན་ཚར་རོགས། ཡིན་ནའི་ཤུགས་ཆེན་པོ་ཞིག་རེ་བ་ཞིག་ར་ཕྱི་ལོགས་བྱས་མི་འདུག་ད་ནང་ལོགས་སུ་སུ་དེ་ག་རེ་ནི་ཅིག་བྱེད་དགོས་འདུག་བསམ་བློ་བཏང་ག་རེ་ནི་ལས་ཀ་ག་རེ་ནི་ཅིག་མ་བྱས་ན་ཉི་མ་ཉི་མ་ལྟོ་གོས་འདི་ཟ་བ་རོགས་སུ་སུ་ག་རེ་ནི་མ་རེད། མི་སྤྱི་ཚོགས་ཀྱི་ལ་ཅི་འགྲོ་རོགས། འོ་དེ་འདྲ་ཞིག་ད་འདི་འདི་ཙམ་ད་ང་རང་གཉིས་ད་ལྟ་བསྡད་ལ་ད་ཁ་འདོན་འདི་གང་ཡོང་ད། ཕོ་གསར་ང་གཉིས་རེད་ད། ད་ལོ་ཆུང་ཆུང་ཟེར་ན་ཁོ་རང་ལོ་ཆུང་བ་རེད་བ། ད་ང་ཚོ་ལོ་ལས་ཚར་རེད་བ། ད་འོ་དེ་འདྲ་འདྲ་པོ་ཞིག་རེད་ངེས་ཀྱི། ད་ད་རེས་སྙིང་སྟོབས་དེ་དེར་ད་ཁ་ལག་སྐོར་ལ་ད་རེས་ངེད་ཀྱི་བག་ལེབ་དང་དེ་བཟོས་རོགས་སབ་ཇི་ཨ་ལུ་བྱས། བན་གོ་བི་བྱས། ཨ་ནི་དེ་སྒང་ལ་ཇི་ར་བྱས། ཏིལ་བྱས། ཏིལ་པོ་རོ་ལོ་ཡོད་རེད། ད་ད་རེས་སྙིང་སྟོབས་དེ་ད་ག་ར་ཡིན་ད། ད་རེས་སྙིང་སྟོབས་དེ་ཟེར་ན་ཞལ་ལག་དེ་བྱས། ཨ་ཞོག་ཁོག་དང་ཨ་ནི་དེ་གོ་བི་དང་ཨོ་ཡ། ཨ་ནི་བག་ལེབ་དེ་ག་འདྲའི་སྐྲག་དེ། This is Tibetan བག་ལེབ། ཏིབ་ཏིབ་བག་ལེབ། འདི་རེད་ད། ནང་ཁ་ལག་ཟ་ཐུབ་ནས་འོ་ཤ་ཕྱི་ལོགས་ཞེ་དྲག་ཁ་ལག་ཟ་ཡ་མ་རེད་ད། ཕྱི་ལོགས་ཁ་ལག་དེ་ཡ་ནི་བྱས་ན་སོང་ན་གང་ཉིད་ཆེན་པོ་བཟོས་རོགས། དེ་བྱས། ཡག་པོ་འདུག་སབ་ཇི་དཔེ་ཡག་པོ་རེད། ཨོ་ཀེ། ཨོ་ཀེ། Hello friends, अभी यहाँ पर जो जितना दावा श्रीन का जो भी फ्रेंड्स हो, इनके लिए, क्योंकि अभी हम घर में है, क्योंकि अभी छोटा भाई ने खाना बना के रखा है, रोटी और आज पोटैटो एंड गोभी ये बनाया है। वेज है, veg, not meet, veg. हाँ, ऐसा बनाया। फिर अब दोस्तों को लिए कोई खाना नहीं खाया तो खाना खाने का टाइम हो गया होगा, और खाना खाइए। और बस अभी जितना उनको जो दोस्ती है, बस सब लोग उनको शेयर कर लेना। अपने जो जितना भी दोस्त हो, उनको सब के लिए शेयर करवा लेना, क्योंकि उनको थोड़ा मेंबर्स के लिए ज़रूरी रहते हैं। इसीलिए मैं आप लोगों को, दोस्तों लोगों के लिए शुक्रिया अदा करता हूँ, क्योंकि इनको इतना मदद किया है। और भी जितना मदद हो सकते कर लेना, जितना अपने आप लोगों से अपना दोस्ती, अपना कोई सिस्टर और कोई भी हो, जैसे भी लाइक कर लेना उनसे मदद के लिए, यही कहना चाहता हूँ। बस यही है। Okay, thank you. མ་ལོ་ཡ་ཚོ། གང་ལྟར་དེ་ཝེཇ་སྐོར་བཟོ་ཆེད་དུ་འདུག་བན་དུ་གོ་བི་ག་བ་ཡིན་ན་ཞིམ་པོ་འདུག་སབ་ཇི། ཨ་ལུ་ཅིག་ཁོང་གཉིས་མེ་ཅིང་པོ་འདུག་ཨ་ལུ་སིམ་ལ་མིར་ཆི། ཨ་མ། ཁོང་སིམ་ལ་མིར་ཆི་དེ་སབ་ཇི་སྔོ་ཚལ་ཡག་པོ་འདུག་ལྗང་གུ་དེ་དཔེ་ཡག་པོ་དེ། གཟུགས་པོ་ལ་ཕན་པོ་ཡོད་རེད་ཨ་མ། གྲྭ་བ་ནས་མ་དེ་ནས་གནོད་གི་ད། གྲྭ་བ་འདི་དཔེ་གནོད་གི་རེད། ལགས་སོ། ཨ་ནི་ད་ངེད་ཀྱི་སྙིང་སྟོབས་དང་ཡིན་ཚང་མ་ལ་ཐུགས་རྗེ་ཆེ་འོ་ན་སྙིང་ཐག་པ་ནས། ཨ་ནི་ད་ད་རེས་ཀྱི་སྙིང་སྟོབས་དེ་ད་ང་བཟོས་ཡིན། བག་ལེབ་ང་ཚོ་ཁ་ལག་སྐོར་ལ་ཁ་ཤས་ཡང་ཤུགས་ཆེ་ངས་དགའ་བོ་ཉེ་བོ་དེ་ཚོ་ད་ཆུ་ལོག་ཁ་ད་ཁ་ལག་སྐོར་ལ་དེ་འདྲས་དགའ་བོ་བྱེད་ཀྱི་འདུག་ཁོང་ཚོ་མེ་སེ་ཇི་དེ་འདྲ་མང་པོ་སླེབས་ཀྱི་འདུག་ཇི་ལྟར་ནས། ད་ད་རེས་ངེད་ཀྱི་སྙིང་སྟོབས་ད་ང་བཟོས་ཡིན། ལགས་སོ། ཨ་ནི་ང་ལོ་བཤད་པས། ད་བག་ལེབ་དེ་ཁ་རེ་ཞེ་དྲག་འཛུལ་ལ་བཤད་ཞེ་དྲག་དོན་དངོས་འདུག་འོ་དེ་རེད། མིད་པ་དེ་མ་གི་ནས་ཡང་ནས་ཁོ་ཀ་ཀ་ལྡང་ཡོང་འདུག་ཁྱེད་མགྱོགས་མགྱོགས་ཟ་ནས་ནང་ལོགས་ནས། ད་བཤད་ཞེ་དྲག་མི་འདུག་ད་སྤྱིར་བཏང་ག་རེ་ཡིན་ན་མིན་ན། སྤུན་ཀྱག་ཚོ་ནང་ཁུལ་འཆམ་པོ་བྱེད་དགོས་གལ་ཆེན་པོ་ཞེ་དྲག་རེད། ལུག་རུ་བཞིན་ཁ་ཟ་དེ་འདྲ་དེ་ག་རེ་རེད་དོ། འདི་ནི་ཞིག་དེ་ཡ་སོ་སོ་གི་ད་ནུས་པ་དེ་སྟོན་དགོས་དེ་གལ་ཆེན་པོ་ཞེ་དྲག་དང་། དེ་བྱས་ན། སྤུན་ཀྱག་ཕན་ཐོགས་མ་ཐོགས་ཟེར་ན་ད་དེ་འདྲ་ཞིག་རེད། ཁོ་རང་ཚོ་བསམ་བློ་བཏང་ཡོད་པ་སྤུན་ཀྱག་ཁ་ཤས་ཡོད་རེད། ཁྱོད་ནི་བསམ་བློ་བཏང་མ་ཤེས་འདི་རེད། ཁོ་དེ་འདྲའི་ཐབས་སྐྱོ་རོ། དཔེར་ན་གྲོགས་པོ་གཅིག་ནས་དོན་གཅོད་སྤུན་ཀྱག་དེ་འདྲ་ནི་ཞེ་དྲག་ཞིག་དོ་སྣང་མེད་དེ་འདྲ་བྱས་ན་ཐབས་སྐྱོ་རོ། ད་ར་ཡིས་སྐད་མ། ཁོ་རང་ཚོ་གང་ཞིག་ག་རེ་བྱེད་དགོས་ཚོད་མི་འདུག་འདི་འདྲ་རེད། འདི་ཚང་མ་ད་སུ་སུ་བསམ་བཏང་བར་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཞེ་དྲག་གལ་ལ་མེད། སུ་སུ་རེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ང་གཟུགས་པོ་ལྕགས་པོ་བྱེད་རོགས་བྱེད། ངས་སང་ཉིན་ནས་ཡང་མཇལ་ཡོང་། ངེད་ཀྱི་སྙིང་སྟོབས་ཚོ་ཡག་པོ་ཡོད་འདུག་ད་འདི་ཚོ་ཡག་པོ་ཡོང་འདི་འདྲ་ཡང་ལོ། ལགས་སོ། ཨ་ནི་ད་རེས་བརྙན་ཐུང་འདི་ལ་རྣམ་པ་ཚོ་ཚང་མ་ཡང་སབ་སི་ཀ་རབ་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། འདི་ངས་ཚང་མ་རེ་སྐུལ་ཡིན། གྲོགས་པོ་གྲོགས་མོ་ག་འདྲ་ཞིག་ཡོད་པ་འདི་ཚང་མ། ཨ་ནི་འདི་གཅིག་བྱས་མིན་ན་ང་ཚོ་ལ་བསྡད་ཆེ་ ཕན་གྱི་རེད་བ་བསམ་བློ་བཏང་པ་མི་འབོར་ག་ཚོད་ཡར་ཆེ་འགྲོ་གི་ན་དེ་ག་ཙམ་ཞིག་ང་ཚོ་ཅིག་ཡར་རྒྱས་འགྲོ་ཡ་ཞིག་ཆགས་འགྲོ་བ། དེ་རྣམ་པ་ཚོ་ལག་པ་རེད་ཞུ་ཡ། རྣམ་པ་ཚོ་གང་མང་མང་ཞིག་འདི་ན་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་འདྲ་སི་ལས་ཚང་མ་ཚོ་ཙག་པོ་ཞིག जय हिंद, जय भारत, जय टिबेटन। ལགས་སོ། जय जगत। ཝའོ། འདི་ལ་འོ་ན། ཨོ་ཁེ།